རྒྱ་ནག་གཞུང་གིས་བོད་ནང་བོད་མི་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་མི་དང་རྒྱ་ནག་གཞུང་གི་ལས་བྱེད་པ། བོད་མིའི་ཆོས་དང་རིག་གཞུང་ལ་དགའ་མོས་དོ་སྣང་ཅན་ཚོར། ཏང་གི་ཕུགས་བསམ་དོར་བ་དང་ཏང་ལ་དད་མོས་ཉམས་པ། ཆོས་ལུགས་ལ་དད་པ་བྱས་ལུགས་དང་ཏང་གི་འགན་འཁྲི་མ་བསྒྲུབས་པ་སོགས་ཉེས་འཛུགས་བྱས་པ་དང་ཆབས་ཅིག་ཁོང་ཚོར་ལྐོག་ཟ་རུལ་སུངས་དང་ཏང་གི་སྒྲིག་ཁྲིམས་དང་འགལ་བ་གི་མ་ཉེས་ཁ་གཡོགས་བྱས་ཏེ། འདས་པའི་བདུན་ཕྲག་གཉིས་ཀྱི་ནང་མཚོ་སྔོན་ཞིང་ཆེན་ཐུན་ཏེ་རྫོང་གི་ཉེན་རྟོག་སྤྱི་ཁྱབ་པ་ལྕགས་ཐར་འབུམ་དང་། བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་གྱི་ནག་ཆུ་གྲོང་ཁྱེར་རང་བྱུང་ཐོན་ཁུངས་ལས་ཁང་གི་འགན་འཛིན་ཟླ་བ་དོན་གྲུབ། གཞིས་རྩེ་ས་ཁུལ་དིང་རི་རྫོང་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་བུ་ཆུང་ཚེ་རིང་བཅས་སོ་སོའི་ལས་གནས་དང་དམར་ཤོག་ཚོགས་པ་གི་སྐྱིད་སྡུག་ནས་ཕྱིར་ཕུད་བཏང་ཡོད་པ་མ་ཟད། ཞིབ་བཤེར་བཀག་ཉར་བྱེད་བཞིན་པ་སོགས་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་མཐོ་རིམ་གི་མི་སྣ་ཟེར་དགོས་ར། ད་འགོ་ཁྲིད་གསུམ་འཛིན་བཟུང་བྱས་ནོ་ཟིག་གནས་ཚུལ་ཡོད་ཁར་བ། ད་དེའི་ནང་ལོགས་ནས་ཡིན་གྱི་ན་ད་ལྟ་གི་གཞིས་རྩེ་གྲོང་ཁྱེར་གི་ད་ལྟ་གི་བུ་ཆུང་ཚེ་རིང་ཟེར་གོ་ནོ། ད་ཁོ་ད་ལྟ་གི་འཐབ་ཕྱོགས་གཅིག་གྱུར་ཁང་དང་སྒྲིག་ཁྲིམས་ཞིབ་བཤེར་ཁང་གི་ནང་གི་རེད་འདུག། ད་ག་ནང་བཞིན་ནག་ཆུ་གྲོང་ཁྱེར་གི་ཡང་ལྟ་ཞིབ་ཁང་གི་མྱི་དང་ད་ལྟ་གི་ཟླ་བ་དོན་གྲུབ་ཟེར་ཡ་ཅིག་འཛིན་བཟུང་བྱས་འདུག། ད་ག་ནང་བཞིན་ཐུན་ཏེ་རྫོང་གི་ཨ་ནི་ད་སྐྱིད་སྡུག་ལས་ཁུངས་ཀྱི་ཅུས་ཀྲང་ཟེར་ག་ད་ཁོ་རང་ཚོ་གི་ཉེན་རྟོག་གི་འགོ་གཙོ། འོ་ད་ཁོ་ཚོ་གསུམ་པོ་འཛིན་བཟུང་བྱས་འདུག། ད་འཛིན་བཟུང་བྱེད་དགོས་ཡ་གི་ད་ཁོ་རང་ཚོ་ཉེས་འཛུགས་ག་རེ་བྱས་འདུག་ལབ་ན། ད་ཏང་གི་ཕུགས་བསམ་དོར་བཏང་ཟིག་ཟེར་ཡ་དང་། ད་ནི་ཏང་གི་ད་ཁོ་ཚོ་སྤྲད་ནོ་གི་འགན་འཁྲི་ད་མ་འགྲུབ་ཟིག་ཟེར་ཡ་དེ་ཞིག་རེད། ད་ནི་ད་ལྟ་གི་ཏང་ལ་ལྷག་བསམ་རྣམ་དག་མ་རེད་ལབ་ཡ་ད་ཞིག། ད་དེ་ལས་ཅིག་ཁ་གསལ་བོ་ཞིག་ཡོད་ནོ་ག་རེ་ལབ་ན། ད་ཆོས་ལུགས་ལ་དད་པ་བྱས་བཏང་ཐལ་ལབ་ཡ་དེ་རེད་ད། གཞན་ཡང་ཁོང་གིས་རྒྱ་ནག་གཞུང་གིས་གནད་དོན་འདྲ་མིན་ལ་ཁ་གཡར་ནས་ཉེས་འདོགས་སྣ་ཚོགས་ཟིག་བྱེད་བཞིན་པ་མ་གཏོགས། དོན་གྱིས་བོད་མི་མཐོ་རིམ་ལས་བྱེད་པ་ཚོས་ཆོས་ལུགས་ལ་དད་པ་བྱས་ན། ཏང་ལ་དད་པ་ཉམས་པར་བརྩིས་ནས་སོ་སོའི་འདོད་མོས་ལྟར་མ་ཡོང་བར་བརྟེན། བོད་མི་ལས་བྱེད་པ་ཚོར་ཉེས་ཆད་སྣ་ཚོགས་གཅོད་པ་དང་ལས་གནས་ནས་ཕྱིར་ཕུད་བྱེད་བཞིན་པ་སོགས་ནི། རྒྱ་ནག་རང་གི་རྩ་ཁྲིམས་དང་མི་རིགས་རང་སྐྱོང་གི་སྲོལ་ཡིག། ཆོས་ལུགས་ལས་དོན་སྲོལ་ཡིག་བཅས་རྒྱ་ནག་གཞུང་རང་གི་ཁྲིམས་དང་སྲིད་ཇུས་མང་བོ་ཟིག་དང་རྒྱབ་འགལ་ཡིན་པ་འགྲེལ་བརྗོད་གནང་གི་འདུག། ཆོས་ལ་དད་དང་མི་དད་ཀྱི་རང་དབང་། ད་ག་ནང་བཞིན་དེ་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྲུང་སྐྱོབ་དང་ཁག་ཐེག་ལ་སོགས་པ་ཡོད་ལབ་ནས་ཁོ་རང་ཚོ་གི་དྲིལ་བསྒྲགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱབ་ཤ་དཀར་པོ་གི་དེབ་ལ་སོགས་པ་ཁོ་རང་ལོ་རེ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 ་བཏོན་ཡོང་གི་ཡོད་རེད། ད་དེ་ཁོ་རང་ཚོ་ག་རེ་སྟོན་དགོས་ལབ་ན། རྒྱ་ནག་དེ་ཁྲིམས་སྐྱོང་ཅིག་ཡིན་པ། དེ་ལ་ཅིག་མི་མང་ལ་འགན་ལེན་ཡོད་པ། དེ་ལ་དངོས་གནས་དྲང་གནས་ཀྱི་ཅིག་ད་rule of law འདྲ་བོ་ཅིག་ཡིན་མདོག་མདོག་གི་རྣམ་པ་སྟོན་བྱེད་ཅིག་རེད་མ་གཏོགས། དོན་དངོས་སུ་བཤད་སོང་ན་ད་ད་ལྟ་གི་ལས་བྱེད་དེ་ཚོ་ལྟ་བུ་རེད། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། བོད་ནང་ས་གནས་བོད་རིགས་མི་མང་ལ་ཕན་ཐོགས་སྒྲུབ་མཁན་དང་བོད་མིའི་རིག་གནས་དང་ཁོར་ཡུག་སྲུང་སྐྱོབ། སློབ་གསོ་སྤེལ་རྒྱུར་ནུས་པ་ཐོན་པ་དང་འཇོན་ཐང་ཡོད་པ་ཚོ་རིམ་པས་མེད་པར་བཟོས་ནས་གུང་ཁྲན་ཏང་གི་འདོད་པ་ལྟར་དབང་སྒྱུར་སྟབས་བདེར་གཏང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ས་གནས་མི་མང་ལ་ཕན་པ། ཡང་ན་ས་གནས་མང་ཚོགས་ཀྱི་ནང་ནས་སོ་སོ་གི་རིག་གནས་ཡིན་ན་ཆོག་གི། ཁོར་ཡུག་ཡིན་ན་ཆོག་གི། འུ་ཆོ་གི་ད་སློབ་གསོ་ཡིན་ན་ཆོག་གི། འདི་ལ་ཁ་ནུས་པ་ཐོན་ནོ། ཡང་ན་འཇོན་ཐང་ཡོད་ནོ་གི་མི་འདི་ཚང་མ་མེད་པ་བཟོས་ནས་གུང་ཁྲན་ཏང་ཁོ་རང་གི་བཤད་པ་ནང་བཞིན་གི་མི་སྐྱེད་སྲིང་བྱེད་གི་འདུག། འོ་ད་འདི་ཁོ་རང་ཚོ་གི་ཆབ་སྲིད་ཀྱི་གནད་དོན་ཞིག་རེད་བསམ་གི། རྒྱ་ནག་གཞུང་གིས་བོད་མི་དེ་ཚོ་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་ཁྲིམས་སྲོལ་ཡིག་དང་འགལ་བ་དང་། རྒྱལ་ཁབ་ཀྱི་བཅའ་ཁྲིམས་ལྟ་ཞིབ་དང་འགལ་བ། གཞུང་སྒྲུབ་མི་སྣའི་སྲིད་དོན་ཆད་གཅོད་བཅའ་ཁྲིམས་དང་འགལ་ཏེ་ལྐོག་དངུལ་བླངས་པ་ཁག་གཞུང་བཞེས་དང་འབྲེལ། དེ་འབྲེལ་གྱི་རྒྱུ་ནོར་ཡང་ཡར་གཞུང་ལ་བླངས་ཡོད་པ། ནག་ཉེས་ཁག་ལ་ཞིབ་དཔྱོད་ལས་ཁུངས་ཀྱིས་ཞིབ་དཔྱོད་དང་། ཞིབ་བཤེར་བྱེད་བཞིན་པ་བཅས་འཁོད་ཡོད་པ་དང་། འདི་ལོ་སྤྱི་ཟླ་དང་པོ་ནས་སྤྱི་ཟླ་དགུ་བ་གི་བར་རྒྱ་ནག་གཞུང་གིས་ཁྱོན་ལྐོག་དངུལ་གཡོ་ལེན་སོགས། ཉེས་གསོག་གི་དོགས་ཡོད་མི་སྣ་3000ལྷག་འཛིན་བཟུང་བྱས་ལུགས་གཞུང་འབྲེལ་གྱི་དྲ་ལམ་ཁག་ཏུ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།